ཆེན་ཐང་ཆུང་ག་དེ། ལན་ཆེན་ལམ་ཆུང་འགྲོ་དེ། ཨ་མ་ཚེ་རིང་ལོ་བརྒྱབ་ནས། ནི་ཡིད་ཐུབ་མ་བྱུང་། ཞོགས་པ་བདེ་ལེགས། ཅི་ལས་ཞོགས་པ་སྔ་བ། ཨ་མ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 ། ཨ་ཙི། ད་དེ་ངའི་དེ་ལོག་ཁྱེར་ར། ཤ་ད། དེ་ད་ད་ཚེ་གི། ད་ཚེ་ཁྱེད་ཚ་ནི་ཕྱིར་དུ་ག་ནི་ཤེས་སི་དེ། དེ་ནང་ལ་ཡ་རྔན་པ་ཡ་འདྲ་བླུ་ཡ་རེ་ཤི་ར་ཡ། ད་མོ་ཡིན་ཕྱིར་དུ། ངས་དེ་རིང་ད་མོ་སློབ་གྲྭ་འགྲོ་ཡ་ར། ཨ་ནི་སློབ་གྲྭ་སྐྱེལ་ག་འགྲོ་ཡ་ཡིན། ད་དེ་ནང་གཉིས་གྲ་སྒྲིག་བྱས་ཏེ་ད་ཆུ་ཚོད་དང་པོ། དང་པོ་ཟིན་འགྲོ་འདུག་ད་དང་པོ་ཟིན་པ་སྐར་མ་5་འདུག་ར། ང་གཉིས་སྤྱི་སྤྱི་རླངས་འཁོར་ལ་འགྲོ་ཡ་ཡིན་པ། དེ་ནི་དེ་པ་ད་ག་རེ་ཟ། ཅི་མི་འདའ་བ་ད་མོ། སྤྱི་སྤྱི་རླངས་འཁོར་ལ་འགྲོ། སྤྱི་སྤྱི་ཀ་རླངས་འཁོར་ནས་ཨ་ནི་མོ་ཊ་ཊེག་སི་གླ་ཡ་ཡིན། སྒོར་མོ་250་བྱས་ད་འགྲོ་དགོས་བསམ་སོང་། ཚང་མ་ལ་ཏིང་ཏིང་བྱེད་གོ། ཨ་ནི་ལགས་སོ་ཚང་མ་ལོ། དེ་ལ་ཁ་ལག་ཟ་ས་ཞིག་འདུག་དེ་ལ་ཟ་འདོད་ཡོད་དེ། ང་གཉིས་འདི་ལ་ཡོ་ཅམ་དེ་ལ་ཁ་ལག་ང་འབྲས་དང་ཅིག་ཟ་དགོས་བསམ། དེ་ནས་ཁ་ལག་མ་ཟ་ནས་ར། བཱས་ཐོན་ཡོད་ར། ཨ་མ་གཅིག་སྐྱུག་ཟེར་གཅིག་སྐྱུག་ཟེར། གདོང་པ་ཆུ་ཆ་བཏང་ཡིན་པ། བཱས་ཡ་བྲེལ་ལ་ཡོད་སོང་ཡོད་འདྲ་མགྱོགས་པོ་འགྲོ། ཁོ་སྟོང་པ་རེད་ད། མགྱོགས་ཅིག་འགྲོ་ཟེར་མགྱོགས་ཅིག་ལས་འདི་ལ་ཅམ་དེ་ལ་ཡོ། ཨ་མ་ང་ཞི་མི་ཅིག་ལངས་ཞི་མི་ཅིག་ལངས་དེ་གོ་མིན་པ་མ་བཱས་ཐོན་པ་འདི་གཅིག་སྐྱུག་གཅིག་སྐྱུག་ཡིན། ཡིན་ནི་གཉིས་སྐྱུག་ཟེར་ཅིག་ཁུར་དེ་ཟེར་ར་ཡ། མ་ཞི་མི་ལངས་ནས་ད་དེ་འདྲ་ཁ་ལག་ཅིག་ཟ་དགོས་བསམ་ས། ཨ་ནི་མོ་ཚོ་ཁ་ངའི་ཊེག་སི་འགྲོ་ཡ་ཡིན་ད་བཱས་ན་འགྲོ་ཡ་མིན་པ། མ་ཞི་མི་མགོ་ལངས་ཤི་རོགས་བྱས། ཨ་ནི་མོ་ད་ཁ་ལག་ལ་ན་དེ་འདྲ་འགྲོ་ཅིག་ཟ་མ་འགྲོ་ཅིག་ཟ་ཟེར་ང་ཟ་མེད་པ་ཡ། ཞི་མི་ལངས་ཅིག་བྱས་ཟེར་མ་དེ་འདྲ་མ་ད། དཔེ་མང་པོ་འགྲོ་ཡིན་ད་ར་བཱས་ནང་ལ་ཡ། ཐང་མོ་དང་པོ་ཞི་མི་ལངས་ས་ཨ་མ་གཅིག་རྒྱུགས་གཅིག་རྒྱུགས། ཨོ་ད་ང་གཉིས་དེ་ད་ཊེག་སི་ཅིག་ལ་འགྲོ་དུས་ད་མགོ་ན་ནི་ཤི་རོ་རེ་བྱས་ཟེར། ད་ཡ་གོ་བ་ལ་མོ་རྒྱ་གར་འགྲོ་དུས་ལ་སོ་འདུག་ནི་ཆུ་འོ་ཚང་མ་ལོ། སློབ་གྲྭ་ནང་ལོགས་ལ་སླེབས་སོང་། དེ་མོ་དེ། ཨ་མ་ང་ད་ཤི་མ་ཤི་སྐྱུགས་ད་ནང་ད་ང་ནེ་བ་ནེ་ཀྱང་ཆ། མགོ་ན་ཡི་དུ་ར་སྐྱུག་པ་མོ་ང་ཅིག་སྐྱུགས་སོང་ཅོ། ཁ་ཆེ་འོ་ན་ས་མེད་ཅོ། ད་མ་ལེ་ཨེ་མོ་ཁྱིམ་ཚང་ལ་ལེ་ར་ཨ་ནི་གོ་ལོ་མགྱོགས་མགྱོགས་ལོ་སྐར་མ་10་ཉེ་དེ་ཡིན་པ། ཨ་ནི་ཕ་རང་ཅག་ལོག་འགྲོ་ཡིན་ཨ་ནི་ཏུང་ཏུང་བྱེད་གོ། དེ་མོ། ཚ་ཡིན་ད་ཅ་ལག་ཚང་མ་བླུགས་ཚར་ཡིན། ཁོ་རང་གྲ་སྒྲིག་རེད། ཚ་ཟེར། ད་ད་ཤི་ལ་སླེབས་སོང་། ये सब वाला फोन लगा रहे हैं। ད་ང་སྤུ་གུ་སློབ་གྲྭ་སྐྱེལ་ཚང་མ་ཕྱིན། ད་ཆུ་ཚོད་6་དང་ཕྱེད་ཀ་ཟིན་འགྲོ་འདུག་ད་ནང་ལོག་འགྲོ་གི་ཡོད། ད་མཐོང་གི་ཡོད་ནང་མ་སྟེ། ནང་ལོག་འགྲོ་གི་ཡོད། ལོག་ཡོད་རེད་ད། དེ་རིང་ངའི་བརྙན་ཐུང་འདི་ཙམ་ཡིན། བརྙན་ཐུང་ཐུང་ཐུང་ཅིག་ཡོད་ར། ཚང་མ་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་བྱེད་ཚང་མ་ལོ། ད་ང་ནང་འགྲོ་དུས་ང་དེ་ནི་ཡར་འགྲོ་ཡར་ད་ར། དེ་ལོག་ཡོད་མཐོང་གི་ད་འོ་དེ། བརྙན་ཐུང་འདི་ཙམ་བྱས་ཡིན་ཚང་མ་ལོ། ཚེ་རིང་རྗེས་མའི་བརྙན་ཐུང་མཇལ་ཡོད།